ཨ་པོ། ག་བྱས་ལ་བ། དེའུ་དེ། དེའུ་དེ། ཁྱོད་པ་དེ་ཚོ་ཟེར་རེད། དེ་ས། དེ་ས། ག་བྱས་ལ་བ། ཆུ་འཕེལ་འདུག་ཨ། ཆུ། ང་གཉིས་ཏི་ཤུ་ཨེ་འདྲ་བྱིན་སོ་སོ་ག་འདྲ་འཐེན་འཐེན་ད། ཨེ་འདྲ་རོལ་བྱེད་སྒྲོལ་མར་ད་ཟེར་ནས་མ་འཐེན་ད་འདི་རང་དེ་རང་དེ་ཡར་ད། འདི་དེ་རང་དེ་ཡར་ད་ཡ་འདྲ་སྒྲོལ་མར་ད། མ་འཐེན། འདི་དེ་རང་དེ། ཡ་འདྲ་སྐོར་ར་ཀྱང་སྒྲོལ་མར་ད་འཐེན་བྱེད་ཨེ་འདྲ་རང་དེ། ཆུ་དེ་མ་འཐེན། ཆུ་དེ་སུ་སྔོན་ལ་གལ་སྲིད་དཀྱིལ་མ་ནས་ཁྱོད་ཆད་ན་ཁྱོད། རྫོགས་ཚར་ད། ཏི་ཤུ་དཀྱིལ་མ་ནས་ཆད་ན་ཁྱོད་རྫོགས་ཚར་ད་ང་ཨང་དང་པོར་ང་ཆད་ན་མ་ཆད་ན། ད་འོན་ཏེ་སུ་ལིག་འདུག་ད་ར་ནི་འོན་ཏེ་སུ་ཤོར་ན་དེ། དེ་དེར། ཡིན་ད། གཅིག་གཅིག་གཉིས་གསུམ་ལ་ཡིན། གཅིག་གཉིས་གསུམ། ངས་འདི་ཆད་འགྲོ་དུ་བྱོས་ར། ཆད་ན་ཆད་ན་ཚར་ད་ང་ཐོབ་ཁོར་ད། ཆད་གཏོང་ཡང་འགྲིག་ར། གཏོང་རྒྱུ་མ་རེད། ཝེ། ཨ་ཅག་ལགས་དེ་འགྲམ་ལ་ལས་ད། ཡ་འཐེན་ད་འཐེན་ད། འཐེན་ད་ཡ་འཐེན་ད་འཐེན་ད། ཆད་འགྲོ་ད། ཆད་འགྲོ་ད་ཆད་འགྲོ་ད། ད་ང་ཐོབ་ས། ཐོབ་ས། ང་ཀམ་པི་ལིཊ་ཚར་བ་ཡིན། དེ་ཆད་འགྲོ་ད་ཆད་འགྲོ་ད་དེ། ཨ་ཡ། ད་ང་གཉིས་ཁུ་ཡར་ལངས་རེད། གཉིས་ནས་ཚུར་ནམ་ཚོ་བ་ཞིག་ཐོབ། གོ་ཤེས་བདེ་ཤེས་ར། དང་པོ་དེ་ལྟ་ངས་དེ་བ་དེ་ཡིག་གོ་སོ་ཡ་སྒྲ་ཁ་ནས་ཤེས་ནས་ད། དེ། ཨ་མ་ཨ་ནི་མ་བྱེད་ན། དེ་ཨམ་ཅོག་ནི་ཨམ་ཅོག་ནི་ད་ཚུར་ཚུར་ཁུ་ལ། ཨམ་ཅོག་ལ་ཤུ་བ་ཅེ་ཀུ་ཅོ་སུ་ཤུ་མ་དེ་ཨམ་ཅོག་ནི་ད་ངས་དེ་རླུང་ཁ་ཚ་ལེགས་ད་ནི། ཨམ་ཅོག་མ་ཤུ་ཨ་མ། མ་ཤུ་དེ་ད། ཨོ། ཨོ་དེ། ཁ་ཆེ་བོ་མ་ཤུ་ངོ་ནི་ཨ་ཅག་ལ་ཨེག་ཊིང་མ་ཅིག་རེད་དེ། གོ་བ་གོ་བ་ཤུ་ད། ད་གི་ག་ལ་དེ་དོ་ཤུ་ལ་ད་ཕ་བ་ག་ལ་ཤུ་ལ་ད་འདུ་འདི་ཤུ་ལ་ད་འདི་ནི་ནོ། ཨོ་ཁེ། ཡ་ཨོ་ཁེ་མ་ས། ཨ་ཡ། ཌན། ཐོབ་ཡ་ཅིག་གཉིས་པ་དེ། གཏོང་ད་དེ། ཁྱེད་རང་གཏོང་ཆུ་མ་ལ་འགྲོ་དེ། ཏིང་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 ། ཡེས། དེ་ད་ཊི་ཤུ་པེ་པར་བོད་དང་རེད། ཊི་ཤུ་པེ་པར་དང་འདི་འདྲ་ནོ་རེད་ཤོག་དེ། ཨོ་ཁེ། ད། དེ་གཉིས་པ་དེ་ལ་ཡང་པིང་པོང་པིང་པོང་ཅིག་པིང་པོང་ཞུ་རེད། པིང་པོང་ཟེར་ད་ལོ། ཕིང་ཕང་ཞུ་དེ་རེད། ཨོ་ཡ། ང་ཤོག་འདི་ས་ལ་བསྡད་དགོས་མ་ཞིག་མགོ་ཐུག་བཞག་དེ་ཀེ་མ་ར། ཅི་ག་བྱེད་རེད་པོ་ནི། ཕིང་ཕང་། གཙང་མ་ར། གཙང་མ་ར། ག་ཚོད་ཉི་མ་འདི་ཐུག་གར་གཅིག་ལ་བས། འདི་བཞག་ར། ཧོ་འདུག་ཞིག་ཐུབ་འདི་ལྟ་ད། ཡེ་ཤེས། ཡ། ངའི་པིང་པོང་། ཤུ་ཤུ་ད། ཨེ་ཡ། ཡ། ཤུ་གུ་རེད་པད་ཁོ་ར་ཁབ་ཏུ། ལུ་གོ་ར་ད་ཁོ་མ་དེ་བརྡབ་ཅིག་གོ་རེད། ངས་ཁྱོད་ད། སོ་སོ་ལ་ཡང་ཆུ། ཨོ་མ་མ་མ་ཀྲོ་སྟེ། ཡང་ལ་ཁོ། ཁོ་ཟ་ཡི་ད་བས་ནང་ལོགས་ཁ་ནང་ལོགས་བར་ཟ་ཡི་ད་གི། ངས་ཁྱེད་རང་བྱས། ང་ནི་དེ་ཟ། ང་ད་ངས་ཡོང་ད་ཡང་ཡིན་ལེགས་མིན་གང་ཞིག་ཨ་ཧ། ད་ཤུགས་ཀྱིས་སྦྲང་མར་གྱི་ནག་སྐད་ཟ་རྒྱུ་མར་མ་ཤེས་ཀྱི་དེ་ཚོ་མི་འདུག་དེ་མར་ཤེས་མ་ཤེས་སྐད་ཆ་མ་རེད་གསུང་གི་དེ་སོ་སོ་གི་ང་ནི་འདྲ་བོ་འདྲ་བོ་ནི་རེད་ཡ་ཁ་ནང་ད་ལུག་ག་རེད་ཤེས་ག་རེད། ཨོ་ཁེ་ལེ་ལེ་ལེ་ཨུ། ཡ། ད་རེད་ཕའི་ནལ་རེད། ད་རྫུན་མ་དེ་ག་རེ་བྱས་རེད། ཡ། ག་རེ་བྱས་རེད། དེ་ན་བླུགས་ཐུབ་རེད་ད། ཨོ་ཁེ། དེ་ལས་དེ་ལས་ལས་བྱེད། ཐེངས་མ་གསུམ་ཡོད་གསུམ་གསུམ་ཡོད་ར་ཧ་ནི། མ་ཐུབ་ན་མ་ཐུབ་རེད། ཁྱོད་ཡོད། ད་ཡོད་ར་ནི་སུ་ལང་འགྲོ་ཡ་སུ་སུ། ང་འགྲོ་དགོས་རེད་བེད་ཁུར། ལ་ང་འགྲོ་སྐྱེ་བ་ཟེར། རྒྱུག་ད་རྒྱུག་ཨོ་ཁོ་ཅིག་ལེན་རོགས་ད་མཉམ་དུ། ཧེང་གོ་དེ་ཧེང་གོ་དེ་བ་དེ་ཅོ་རོ། ཧ་མ་མ། རང་སྐམ་པོ་ཅིག་ཡོད་དུ། ང་རང་སྐམ་པོ་ཡོད་འདུག་ཡོང་མ་རེད་མི་ཡ། ཡག་པོ་འདུག་ཡག་པོ་འདུག་ཡང་ཁྱི་ཤ། ཉ་དེ་ཁྱི་ཡ་ཆེ། ཨ་ཡོ། མ་ཆེ་ད་དེ། ཐོ་བས་མ་ཆེ་དེ། ཨོཕ་ཅིག་བྱེད་ག་དེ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 ་ནམ་དེ། ཨེ་འདི་ནི་མ་ཡོད་རེད་དེ།